འཕགས་པ་གནས་བརྟན་པས་ས་ག་ཟླ་བ་གི་ཚེས་15་དང་སྐབས་བསྟུན་གོང་ས་མཆོག་གིས་བསྟན་པའི་སྲུང་ལ་སློབ་སྦྱོང་གནང་དགོས་པའི་ལམ་སྟོན་ཕེབས་ཡོད་པ། རྒྱ་གར་གྱི་སྲིད་བློན་མོ་དི་བལ་ཡུལ་ནང་འཚམས་གཟིགས་ཕེབས་པ་དེ་ནི་ཆབ་སྲིད་སོགས་ཀྱི་ཐོག་ནས་གལ་འགངས་ཆེན་པོ་ཆགས་ཡོད་པ་བརྗོད་འདུག། བཙན་བྱོལ་བོད་མི་ལ་རོགས་སྐྱོར་གནང་མཁན་འཇར་མ་ནི་གྱི་རོགས་ཚོགས་ཀྱི་སྐུ་ཚབ་ཚོ་རྡ་རམ་ས་ལ་ལ་འཚམས་གཟིགས་ཕེབས་པར་ཕེབས་བསུ་གནང་བ། དེ་རིང་རབ་བྱུང་17་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོ་བོད་ཟླ་3་པ་གི་ཚེས་16་དང་སྤྱི་ལོ་2022་ལོ་ཟླ་5་པ་གི་ཚེས་17་རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། འཕགས་པ་གནས་བརྟན་པས་ས་ག་ཟླ་བ་གི་ཚེས་15་དང་སྐབས་བསྟུན་གོང་ས་མཆོག་གིས་ཆོས་གྲོགས་ཚོ་བསྟན་པ་གི་སྲུང་ལ་སློབ་སྦྱོང་གནང་དགོས་པའི་ལམ་སྟོན་ཕེབས་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ད་ཆོས་གྲོགས་རྣམ་པ་ཚོ་ལ་ཡང་ད་དེ་རིང་དེ་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་སྟོན་པའི་གསུང་གི་འཕྲིན་ལས་འདི་ང་ཚོ་དོ་སྣང་ཡག་ཙམ་བྱས། རེད་དང་། དེ་ལ་ཨེ་ནི་སྔོན་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་ནས་ཨེ་ནི་བདེན་བཞིའི་རྣམ་གཞག་གསུངས་བཞག་པ་འདི་འདུག་བསམ་བློ་བཏང་། ཨེ་དེའི་སྒང་ལ་ཡ་བྱང་ཆུབ་ཀྱི་སེམས་དེ་སྒང་འདུག་སྣོན་པ་བརྒྱབ་སྟེ་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ། ཁོར་ཡུག་ཁོ་རང་ཞི་བདེ་ཡོང་ཡ་ཞིག་གི་ཞེ་པོ་ཅིག་འདུག། ཨེ་འདི་ཆོས་གྲོགས་ཚང་མ་ལོག་ལ་ཡ། ཨེ་ནི་འདི་དགོངས་པ་འཇགས་རོགས་གནང་ཞེས་ཞུ་ཡ་ཡིན། ཡང་ཉི་མ་འདི་ནི་བོད་ལུགས་ལྟར་བརྩིས་ན་བོད་ཟླ་3་པ་གི་ཚེས་པ་15་སྟེ་དཔལ་དུས་ཀྱི་འཁོར་ལོའི་དུས་མཆོད་ལའང་འཁེལ་ཡོད་པས། ཆར་ཅན་ལྟར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས་དུས་འཁོར་ལྷ་ཁང་དུ་དུས་འཁོར་སྒྲུབ་མཆོད་འཚོགས་བཞིན་པར། གོང་ས་མཆོག་སྔར་སྲོལ་ལྟར་ཚོགས་མགོན་དུ་ཆིབས་བསྒྱུར་གནང་སྟེ་མི་མང་གིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཞལ་མཇལ་ཐོབ་ཡོད་ཅིང་། བོད་མི་གཞོན་སྐྱེས་རི་མོ་བ་ཀུན་དགའ་དཔལ་འབྱོར་ལགས་ནས། གོང་ས་མཆོག་དང་རྒྱལ་ཡུམ་ཆེན་མོ་རྣམ་གཉིས་ཀྱི་སྐུ་པར་རི་མོ་བྲིས་པ་དེར། གོང་ས་མཆོག་གིས་ཕེབས་ཞོར་དུ་མཚན་རྟགས་བཀོད་གནང་བར། སེམས་འགུལ་ཚད་མེད་དང་བཅས་པ་གི་སྒོ་ནས་དགའ་ཚོར་ཆེན་པོ་གནང་གི་འདུག། ཧ་ཅང་གི་དགའ་བོ་བྱུང་སོང་ར། གང་ཡིན་ཟེར་ན་ད། དེ་འདྲའི་སྒང་ལ། མི་མང་པོ་དེ་འདྲའི་འཛོམས་སྐྱོར་ཅིག་སྒང་ལ་ནི་མཚན་རྟགས་རག་ཡ་དེ་དཔེ་དཀའ་ལས་ཁག་པོ་འདུག། ཨ་ནི་དེ་སྒང་ལ་དེ་འདྲའི་སྐུ་སྲུང་བ་ཅིག་དེ་ཚོ་གིས་ནི་མེད་མེད་གསུང་གི་འདུག་ར། ཨ་ནི་ང་རང་ཨུ་ཚུགས་བརྒྱབ་ནས་བསྡད་བཞག་ཡིན་པ། དེ་སོང་ཙང་ནི་ད་མཚན་རྟགས་དེ་རག་ཡ་དེ་ང་དངོས་གནས་ད་མི་ཚེའི་ནང་གི་ད་ལས་ཀ་ག་ཚོད་མོ་ག་ཚོད་ཡག་པོ་བྱས་ནས་མཚན་རྟགས་དེ་བྱུང་ན་འགྲིག་ས་རེད་བསམ་སོང་། གཞན་ཡང་གོང་ས་མཆོག་ཆིབས་བསྒྱུར་གནང་བའི་དུས་འཁོར་སྒྲུབ་མཆོད་ཆེན་མོ་དེ་ནི་རྣམ་རྒྱལ་གྲྭ་ཚང་དུ་མི་ཉམས་རྒྱུན་འཛིན་གནང་ནས་ལོ་ངོ་270་ལྷག་འགྲོ་བཞིན་པར་བརྟེན། རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ནས་དུས་འཁོར་སྒྲུབ་མཆོད་འདི་ནི། རྒྱལ་དབང་སྐུ་ཕྲེང་བདུན་པ་གི་སྐབས་ནས་རྣམ་རྒྱལ་གྲྭ་ཚང་དུ་དུས་འཁོར་གྱི་ཆོག་གྲྭ་བཙུགས་ཏེ། དུས་འཁོར་སྒྲུབ་མཆོད་ནི་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་ཟིག་ཡིན་པས། གོང་ས་མཆོག་ཚོགས་མགོན་དུ་ཐེངས་རེ་ཆིབས་བསྒྱུར་གནང་སྲོལ་ཡོད་པ་ལྟར་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ནམ་རྒྱུན་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་དུས་འཁོར་གྱི་སྒྲུབ་མཆོད་འདིའི་ཚོགས་ཀྱི་དབུ་བཞུགས་ལ་ཐེངས་མ་གཅིག་ཆིབས་བསྒྱུར་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ད་དེའི་དུས་ཚོད་དེ་ང་ཚོ་བོད་ཚེས་15་ལ་དེ་རིང་ཆིབས་བསྒྱུར་གནང་བ་དེ་ཆགས་ཀྱི་ཡོད་རེད། ད་གཙོ་བོ་ངོ་སྤྲོད་རབ་ཞུས་པ་ཡིན་ན། དཔལ་དུས་ཀྱི་འཁོར་ལོའི་རྒྱུད་ནི་ཐོག་མར་སངས་རྒྱས་བཅོམ་ལྡན་འདས་དགུང་ལོ་84་སྐབས། རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་མཆོད་རྟེན་ཆེན་མོར། ཤམྦྷ་ལའི་ཆོས་རྒྱལ་ཟླ་བཟང་ལ་སོགས་པར་དུས་འཁོར་རྩ་རྒྱུད་གསུངས་ནས་བཟུང་། ཤམྦྷ་ལ་རུ་ཆོས་རྒྱལ་བདུན་དང་རིགས་ལྡན་25་ལ་སོགས་པས་དར་སྤེལ་གནང་ཡོད་ཅིང་། རིམ་པས་རྒྱ་གར་ནང་བསྐྱར་དུ་དར་ནས་བོད་ལ་སྤྱི་ཇོ་ལོ་ཙཱ་བས་1027་གི་ལོ་བསྒྱུར་ཏེ་སྤེལ་བ་ནས་ད་བར་ལོ་995་ཕྱིན་ཡོད་པ་དང་། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བོད་དང་རྒྱ་གར་ཕྱི་རྒྱལ་ཡུལ་གྲུ་ཁག་བཅས་སུ་དུས་འཁོར་དབང་ཆེན་ཐེངས་34་གནང་གྲུབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པ་དང་། ཉེ་ཆར་ཁོང་ཨ་རི་དང་ཁ་ན་ཌ། དེ་བཞིན་ཡུ་རོབ་བཅས་ནང་ཕེབས་སྐབས་ཀྱི་ལས་དོན་སྙན་སྒྲོན་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡུ་རོབ་འཇར་མན་རྒྱལ་ཁབ་དང་བྱང་ཨ་མི་རི་ཁ་གི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བ་གི་སྐོར། སྤྱི་ཟླ་5་པ་གི་ཚེས་པ་15་ཉི་མ་བཞུགས་སྒར་ཕོ་བྲང་དུ། གོང་ས་མཆོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཇལ་བཅར་དང་འབྲེལ་སྙན་སེང་ཕུལ་ཡོད་པ། གོང་ས་མཆོག་གི་མཇལ་ཁ་གྲུབ་རྗེས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་གི་འདུག། སྲིད་སྐྱོང་ད་ཆབ་སྲིད་དང་འཛིན་སྐྱོང་གི་འགན་གཙོ་བོ་འཁྱེར་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ས་གནས་ལ་ཕྱོགས་བསྐྱོད་དང་ལྷག་པར་དུ་གཞུང་འབྲེལ་གྱི་ ཨ་ནི་རྒྱལ་ཁབ་ཁག་ཁ་ཤས་ཕྱོགས་བསྐྱོད་ཕྱིན་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལས་དོན་སྙན་ཞུ་ཞུ་ཡག་གི་གོ་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལན་དེ་ཡང་ད་ག་རང་རེད། ཁ་སང་འཇར་མ་ནི་དང་ཨ་མི་རི་ཀ་དང་ཁེ་ན་ཌ་ལ་ཡང་མི་སྣ་ཐུག་འཕྲད་སྐབས་ལ་བཀའ་མོལ་གང་བྱུང་ཡོད་པ་དང་། དེ་ཚོའི་གི་ལས་དོན་སྙན་ཞུ་ཡང་ཞུས་པ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཞེ་དྲག་གནང་གི་འདུག་ཨ་ནི་ཁྱེད་རང་དཀའ་ལས་ཡག་པོ་རྒྱག་གི་འདུག་ཨ་ནི་ཡག་པོ་བྱུང་ཤག་ཟེར་ནས་བཀའ་གནང་གི་འདུག་གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་རིང་མིན་ཨ་མི་རི་ཁ་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛ་ར་ཛི་ཡ་ལགས་བཞུགས་སྒར་དུ་འཚམས་གཟིགས་གནང་གི་ཡོད་པ་དེ། ཉི་མ་གཉིས་རིང་གི་མཛད་འཆར་ཡིན་པ་རིམ་པས་ལས་རིམ་ཁག་འབྱོར་ཡོང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག་ད་འདིའི་ལས་རིམ་འདི་གསལ་བསྒྲགས་ཡོང་གི་རེད་པ། ཁྱེད་རང་ཚོ་བརྒྱུད་ལམ་ཁག་སོ་སོ་ལས་གསལ་བསྒྲགས་ཡོང་གི་རེད། ཉི་མ་གཉིས་ཀྱི་མཛད་རིམ་རེད། ཚེས་18་དང་19་ཉི་མ་གཉིས། ཨ་ནི་ཆུ་ཚོད་རེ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 ་ལས་རིམ་འདི་ག་དེ་ཁྱེད་རང་ཚོ་འབྱོར་ཡོང་གི་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གོང་ས་མཆོག་ལ་ཡར་སྙན་སེང་ཞུ་དགོས་པ་ཆ་ཚང་ཞུས་གནང་ཡོད་པ་དང་། གོང་ས་མཆོག་གིས་ཐུགས་དགྱེས་ཚོར་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཡང་སྙན་སེང་ཞུ་དགོས་ཡ་ཆ་ཚང་ཅིག་ཞུས་པ་ཡིན། ཨ་ནི་ཡག་ཐག་ཆོད་བྱུང་ཤག་ཟེར་ནས་བཀའ་གནང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བཀའ་ཤག་སྐབས་16་པ་གི་ཐུགས་འགན་བཞེས་པ་ནས་བཟུང་། བོད་དོན་ཆབ་སྲིད་དང་འབྲེལ་བ་གི་ཕྱི་རྒྱལ་དུ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ། ཡུ་རོབ་སུད་སི་རྒྱལ་ཁབ་ཀྱི་ནང་སྤྱི་ལོ་2021་གི་ལོ་ཕྱོགས་བསྐྱོད་གནང་ཡོད་པ་དང་། སྤྱི་ལོ་2022་ལོ་གི་ཟླ་བ་4་པ་གི་ནང་གི་ཕྱི་རྒྱལ་དུ་ཕྱོགས་ཕེབས་གནང་བ་དེ་ནི། བྱང་ཨ་མི་རི་ཁ་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྤྱི་ཟླ་4་པ་གི་ཚེས་པ་22་ཉི་མ་ཡུ་རོབ་འཇར་མན་གྱི་གྲོང་ཁྱེར་ཧྥ་རེང་ཁི་ཧྥོ་ཊི་གི་ནང་ཆེད་ཕེབས་ཀྱིས། ཉམས་ཞིབ་པ་དང་བོད་རིགས་ཚོགས་པ་ཁག་གསར་འགོད་པ་སོགས་ལ་མཇལ་འཕྲད་གནང་ཡོད་པ་བཞིན། སྤྱི་ཟླ་4་པ་གི་ཚེས་པ་25་ནས་ཨ་མི་རི་ཁ་གི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་ནས་མགྲོན་འབོད་ལྟར། ཨ་མི་རི་ཁ་གི་ནང་ཕྱོགས་ཕེབས་ཀྱིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་། ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན། ཨ་མི་རི་ཁ་གི་གྲོས་ཚོགས་འཐུས་མི་དང་རྒྱ་རིགས་མང་གཙོ་དོན་གཉེར་བ་སོགས་ལ་མཇལ་འཕྲད་ཀྱིས་བོད་དོན་བཀའ་མོལ་གནང་ཡོད་ཅིང་། ཁ་ན་ཌའི་ནང་དུའང་གཞུང་གི་ཕྱི་འབྲེལ་ཚན་པ་དང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་སོགས་ལ་ཕྱོགས་བསྐྱོད་མཇལ་མོལ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བཙན་བྱོལ་བོད་མི་ལ་རོགས་སྐྱོར་གནང་མཁན་འཇར་མ་ནི་གྱི་རོགས་ཚོགས་ཀྱི་སྐུ་ཚབ་ཀྱིས་རྡ་རམ་ས་ལ་ལ་འཚམས་གཟིགས་གནང་གི། འཇར་མ་ནི་བོད་མི་གི་རོགས་ཚོགས། German Aid to Tibetans, GAT། ནི་བཙན་བྱོལ་བོད་མི་གི་སྤྱི་ཚོགས་དང་ཤེས་ཡོན་འཕྲོད་བསྟེན་གཞིས་ཆགས་ཁག་ནང་འཛུགས་སྐྲུན་གྱི་ལས་གཞི་སྣེ་མང་ཐོག་ལོ་མང་རིང་རོགས་རམ་ཤུགས་ཆེ་གནང་གི་ཡོད་ཅིང་། ཚོགས་པ་དེ་གི་ཚོགས་གཙོ་ལྕམ་ཧའེ་ཌི་མ་ཡར་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་རྡ་རམ་ས་ལ་ལ་འཚམས་གཟིགས་སུ་ཕེབས་འབྱོར་གནང་ཞིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་པའི་བཀའ་བློན་རྣམ་པ་དང་དྲུང་ཆེ་ཆུང་ལ་སོགས་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་བྱེད་པ་རྣམས་དང་ལྷན་དུ། རོགས་ཚོགས་འདི་གིས་དཔལ་འབྱོར་མཐུན་འགྱུར་གནང་བཞིན་པ་ལ་གཞིས་ཆགས་ཁག་ནང་གི་ལས་གཞི་ཁག་གི་ཐོག་བཀའ་བསྡུར་གནང་རྒྱུ་ཡིན་འདུག་འདི་ཚེས་16་རེས་གཟའ་ཟླ་བ་ཉིན་འཇར་མ་ནི་གྱི་རོགས་སྐྱོར་ཚོགས་པ་དེ་གི་སྐུ་ཚབ་རྣམས་ལ་སྲིད་སྐྱོང་དབུ་བཞུགས་རོགས་ཚོགས་ཀྱི་ཚོགས་གཙོ་དབུས་པའི་སྐུ་ཚབ་ཚོགས་ཆུང་གི་མི་སྣ་ཚོ་ཕེབས་བསུ་མཛད་སྒོ་ཞིག་གནང་བ་དང་སྦྲགས། ཁོང་རྣམ་པ་ཚོགས་པ་འདི་གིས་འདས་པའི་ལོ་ངོ་54་རིང་བཙན་བྱོལ་བོད་མི་གི་གནས་སྟངས་སྤྱི་དང་ལྷག་པར་དུ་གཞིས་ཆགས་སྲ་བརྟན་གྱི་ལས་གཞི་ཐད་རོགས་སྐྱོར་ཤུགས་ཆེ་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁྱེད་རྣམ་པས་དཔལ་འབྱོར་གྱི་རོགས་རམ་གྱིས་བོད་མི་སྒྲིག་འཛུགས་དང་བོད་མི་སྤྱི་ཚོགས་ལ་ཧ་ཅང་གི་ཕན་ཐོགས་བྱུང་ཡོད་པ་མ་ཟད། རྒྱ་གར་ནང་གི་བོད་མི་གཞིས་ཆགས་བསྐྱར་སྐྲུན་དང་བསྐྱར་གསོ་གི་དཀའ་ཚེགས་ཆེ་བའི་དུས་སྐབས་སུ་དམིགས་བསལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུངས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་བལ་ཡུལ་ནང་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་དེ་ནི་ཆབ་སྲིད་དང་རིག་གཞུང་སོགས་ཀྱི་ཐོག་ནས་གལ་འགངས་ཆེན་པོ་ཆགས་ཡོད་པ་འབྲེལ་གནད་དོན་དབྱེ་ཞིབ་པ་ཚོ་གིས་བརྗོད་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2022་ལོའི་ཕྱི་ཟླ་5་པའི་ཚེས་16་ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་བལ་ཡུལ་གྱི་ས་ཁུལ་ལུམ་བི་ནི་ཚལ་དུ་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་ལོ་2566་འཁོར་བའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ཆེད་ཕེབས་དང་རྒྱལ་དོན་འཚམས་གཟིགས་གནང་གི་ཡོད་པ་རེད། སྐབས་དེར་སྟོན་པ་སྐུ་འཁྲུངས་པའི་མཛད་སྒོའི་ཐོག་སྲིད་བློན་མོ་དི་མཆོག་གིས། ད་རེས་དུས་ཆེན་གལ་ཆེན་འདིར་ང་རང་དངོས་སུ་ལུམ་བི་ནི་སླེབས་ཐུབ་པ་འདི་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གོང་མཐོར་ཡོང་བར་གོ་སྐབས་བཟང་པོ་ཞིག་ཡིན་བསམ་གྱི་འདུག་ཅེས་བརྗོད་འདུག་ཡང་བལ་ཡུལ་ནང་གནས་སྡོད་བལ་ཡུལ་གྱི་ལོ་རྒྱུས་སྨྲ་བ་སྐུ་ཞབས་ར་མེཤ་དུང་གར་ལགས་ཀྱིས། There is a big center in Lumbini, built by Chinese. ད་རེས་སྲིད་བློན་མོ་དི་མཆོག་ཐད་ཀར་ལུམ་བི་ནི་རུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་འདི་ནི་ལོ་རྒྱུས་ཐོག་ནས་གལ་འགངས་ཆེན་པོ་ཆགས་ཡོད་པ་མ་ཟད། ཁོང་ནི་རྒྱལ་ཁབ་ཀྱི་སྲིད་བློན་རིམ་པའི་ཁྲོད་འདི་ལྟར་ཕེབས་མཁན་ཐོག་མ་དེ་ཡིན། ལྷག་པར་དུ་ས་ཁུལ་དེའི་ནང་དུ་རྒྱ་ནག་གཞུང་གིས་ནང་ཆོས་དང་འབྲེལ་བའི་ལྟེ་གནས་ཆེན་པོ་ཞིག་གསར་རྒྱག་བྱས་ཡོད་ལ། རྒྱ་གར་ངོས་ནས་ཀྱང་ད་རེས་སྲིད་བློན་མོ་དི་འཚམས་གཟིགས་སུ་ཕེབས་པ་དང་བསྟུན་ནང་ཆོས་སློབ་གཉེར་བྱེད་སའི་ལྟེ་གནས་ཤིག་ཀྱང་གསར་རྒྱག་བྱེད་འགོ་བཙུགས་ཡོད། གང་ལྟར་རྒྱ་དཀར་ནག་གཉིས་ནས་ནང་ཆོས་བརྒྱུད་ནས་བལ་ཡུལ་ནང་སོ་སོ་ཡི་ཤུགས་རྐྱེན་གནས་ཐབས་བྱེད་ཀྱི་ཡོད་པ་གསལ་པོ་རེད། ད་རེས་སྲིད་བློན་མོ་དི་མཆོག་གི་བལ་ཡུལ་ནང་གི་རྒྱལ་དོན་འཚམས་གཟིགས་འདི་ནི་2014ལོར་ཁོང་རྒྱ་གར་གྱི་སྲིད་བློན་དུ་བདམས་ཐོན་བྱུང་ནས་བཟུང་བལ་ཡུལ་ནང་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་རེད། བལ་ཡུལ་ནང་རྟེན་གཞི་བྱས་པའི་བལ་ཡུལ་གྱི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་སན་ཏོ་ཤར་མ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། He does not intend to land on a airport which was constructed with the Chinese support. དེང་སྐབས་ནང་ཆོས་ནི་ལྷོ་ཨེ་ཤི་ཡའི་ནང་གི་མི་མང་ཚོར་ཤུགས་རྐྱེན་སྤྲོད་རྒྱུའི་ལག་ཆ་གལ་ཆེན་ཞིག་ཆགས་ཡོད་པའི་ཁྲོད། རྒྱ་ནག་ལ་གོ་སྐབས་ཡག་ཤོས་དེ་ཡོད་པ་གསལ་པོ་རེད། ད་རེས་མོ་དི་རྒྱ་གར་ནས་བལ་ཡུལ་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་སྐབས། རྒྱ་ནག་གིས་བལ་ཡུལ་ནང་བཟོ་སྐྲུན་བྱས་པའི་གོ་ཏམ་བུདྡྷ་གནམ་ཐང་བརྒྱུད་མ་ཕེབས་པར། ཁོང་སྒེར་གྱི་ཐད་འཕུར་གནམ་གྲུ་བརྒྱུད་ཆེད་ཕེབས་གནང་ཡོད་པ་དེས། རྒྱ་ནག་གིས་བཟོ་སྐྲུན་བྱས་པའི་གནམ་ཐང་དེའི་ནང་བབས་འདོད་མེད་པ་གསལ་པོ་རེད། ཡང་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གི་ཁྱབ་ཁོངས་སུ་ཡོད་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་རྒྱུན་ལས་སྐུ་ཞབས་མ་ལིང་གོམ་པ་ལགས་ཀྱིས། Minister's visit there has strengthened the relationship between Nepal. རྒྱ་གར་དང་བལ་ཡུལ་གཉིས་དབར་གནའ་རབས་ནས་དམིགས་བསལ་གྱི་འབྲེལ་བ་ཡོད་པར་བརྟེན། ད་རེས་སྲིད་བློན་མོ་དི་མཆོག་བལ་ཡུལ་ལ་ཕེབས་པ་དེའི་རྐྱེན་གྱིས། རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དེ་ཡང་གོང་མཐོར་འགྲོ་ངེས་ཡིན་པ་མ་ཟད། བལ་ཡུལ་གྱི་བརྟན་ལྷིང་ལ་ཡང་ཕན་ཐོགས་ཡོང་ངེས་ཡིན། ཡང་སྐབས་དེར་སྟོན་པ་སྐུ་འཁྲུངས་པའི་མཛད་སྒོའི་ཐོག་བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཤེར་བྷ་དུར་ལགས་ཀྱིས། གནས་མཆོག་ལུམ་བི་ནི་རུ་སྲིད་བློན་མོ་དི་ལ་དམིགས་བསལ་སྣེ་ལེན་ཞུ་ཐུབ་པ་བྱུང་བར་ཧ་ཅང་གི་དགའ་ཚོར་ཆེ་ཞེས་བརྗོད་འདུག། དམིགས་བསལ་ནང་ཆོས་བརྒྱུད་ནས་བལ་ཡུལ་དང་རྒྱ་གར་གཉིས་ཀྱི་དབར་ལོ་ངོ་སྟོང་ཕྲག་མང་པོ་འབྲེལ་བ་ཡོད་ལ། དེང་སྐབས་རྒྱལ་ཁབ་གཉིས་ཀྱི་ནང་ཆོས་དེ་བཞིན་མི་ཉམས་རྒྱུན་འཛིན་ཐོག་དོ་ཁུར་ཆེ་བཞེས་གནང་མུས་ཡིན་པ། རྒྱ་གར་གྱི་ཕྱི་སྲིད་མགྲིན་ཚབ་པ་སྐུ་ཞབས་ཨ་རི་དམ་བག་ཆི་ལགས་ཀྱིས་ཁོང་གི་ཊུའི་ཊར་སྟེང་བཀོད་འདུག། གཞན་ཡང་ད་རེས་སྲིད་བློན་མོ་དི་བལ་ཡུལ་དུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་དང་སྟབས་བསྟུན། བལ་ཡུལ་གྱི་སྲིད་བློན་ལྷན་དུ་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དང་ཕན་ཚུན་ནང་ཆོས་སྤེལ་རེས། དེ་བཞིན་ཤེས་ཡོན་བརྗེ་ལེན་སོགས་དང་འབྲེལ་བའི་གྲོས་མཐུན་དོན་ཚན་དྲུག་གི་ཐོག་ལ་མཚན་རྟགས་བཀོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། སྦེལ་ཇམ་གྱི་སྤྱི་ཚོགས་ལས་འགུལ་བ་དང་བོད་དོན་རྒྱབ་སྐྱོར་བ་ཨི་ཝ་ཝན་ཐུའུ་ཏེན་ལགས་ཀྱིས་བོད་དོན་གླེང་སློང་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་ལ་དམིགས་པའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་བཞིན་ཡོད་འདུག། བོད་ནང་བོད་ཀྱི་རིག་གཞུང་ཉིན་རེ་བཞིན་ཉམས་རྒུད་དུ་འགྲོ་བཞིན་པའི་གནས་སྟངས་ལ་སེམས་འཚབ་ཀྱིས་སྦེལ་ཇམ་སྤྱི་ཚོགས་ལས་འགུལ་བ་དང་Reach Out for Cause ཞེས་པའི་ཚོགས་པ་གི་གསར་འཛུགས་པ་ཨི་ཝན་ཝན་ཐུའུ་ཏེན་ལགས་ཀྱིས་གཟའ་འཁོར་བཞི་གི་ནང་རྒྱ་གར་དང་བལ་ཡུལ་ནང་གི་བོད་མི་གི་སྐད་ཡིག་སློབ་གསོ་ལ་རྒྱབ་སྐྱོར་ཆེད་ཀྱི་ལས་གཞི་ཞིག་ལ་རོགས་དངུལ་འཚོལ་ཐབས་གནང་ཆེད། ནེ་དར་ལན་སི་རྒྱལ་ཁབ་ནང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་གྱི་ཡོད་འདུག། བོད་དོན་རྒྱབ་སྐྱོར་བ་ཨི་ཝན་ཝན་ཐུའུ་ཏེན་ལགས་ཀྱིས་ཟླ་གཅིག་རིང་གི་བོད་དོན་རྐང་འཁོར་སྐོར་སྐྱོད་ལ་ནེ་དར་ལན་སི་ནང་གི་བོད་རིགས་ཚོགས་པའི་རྐང་འཁོར་འདུ་འཛོམས་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་སྟེ་རྒྱབ་སྐྱོར་གནང་གི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཆིབས་བསྒྱུར་བསྐྱང་རྒྱུ་བཀའ་དྲིན་ཆེ་ཞེས་ལ་དྭགས་གཙོ་གཞུང་མངའ་སྡེའི་སྲིད་སྐྱོང་གཞོན་པས་གསུངས་གི། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཟླ་3 པའི་ཚེས་15་ཡང་ན་ཕྱི་ཟླ་5 པའི་ཚེས་16་ནི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་དུས་ཆེན་གསུམ་འཛོམས་འཁེལ་གྱི་ཡོད་པའི་དུས་ཆེན་འདི་ལ་དྭགས་ས་གནས་སུ་གཟབ་ཅིང་རྒྱས་པ་སྲུང་བརྩི་ཞུ་སྲོལ་ཡོད་ལ། འདི་ལོ་ཡང་ལོ་ལྟར་བཞིན་སྲུང་བརྩི་ཞུས་སོང་། སྤྱིར་དུས་ཆེན་ཁྱད་པར་ཅན་འདིའི་ཉིན་མོར་ལ་དྭགས་སུ་ཡོད་པའི་ཡུལ་ཆུང་གང་སར་གནས་པའི་ནང་པའི་སྤྱི་ཚོགས་ཀྱི་མི་མང་དང་གླེ་རྒྱལ་ས་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་འཐུས་མི་རྣམས་ཚང་འཛོམས་ཐོག་སྲུང་བརྩི་ཞུ་སྲོལ་ཡོད་ལ། འདི་ལོའི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོའི་སྐུ་མགྲོན་གཙོ་བོར་འབྲི་གུང་བསྟན་པའི་མངའ་བདག་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ་དྭགས་གཙོ་གཞུང་མངའ་སྡེའི་སྲིད་སྐྱོང་གཞོན་པ་སྐུ་ཞབས་ཨར་ཀེ་མ་ཐུར་ལགས། སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་པེ་ཅང་ཚེ་རྣམ་རྒྱལ་ལགས་གཙོས་པའི་ས་གནས་སུ་ཡོད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་ཁག་ཚང་འཛོམས་ཐོག་གླེ་སྤོ་ལོ་ཐང་དུ་སྲུང་བརྩི་ཞུས་སོང་། ལོ་རྒྱུས་བཞིན་ལ་དྭགས་སུ་ཆགས་པའི་གཞུང་སྒེར་སློབ་གྲྭ་ཁག་འདྲ་མིན་ལ་སངས་རྒྱས་ཀྱི་མཛད་པ་12་སློབ་གྲྭ་ཁག་སོ་སོར་འགན་བགོས་བྱས་ནས་འབུམ་སྐོར་དང་མཉམ་མི་མང་ལ་སྤྱན་བསྟར་གཟིགས་འབུལ་ཞུ་བ་དང་། སློབ་གྲྭའི་སློབ་ཕྲུག་རྣམས་མི་མང་མཆོད་འབུམ་བསྣམས་མཁན་གྱི་སེར་སྦྲེང་རྗེས་སུ་མཉམ་དུ་འགྲོ་སྲོལ་ཡོད་ལ། འདི་ལོ་ཡང་ལོ་ལྟར་བཞིན་གནང་སོང་། དུས་ཆེན་སྲུང་བརྩིའི་གོ་སྒྲིག་པ་ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་ཐུབ་བསྟན་ཚེ་དབང་ལགས་ཀྱིས་གསུང་བཤད་ནང་། དེ་སྔོན་ལོ་གཉིས་རིང་ཏོག་དབྱིབས་ནད་ཡམས་རྐྱེན་པས་དུས་ཆེན་ཁྱད་པར་ཅན་འདི་སྲུང་བརྩི་ཞུ་ཐུབ་མེད་དུས། དེ་ལན་གང་གཟབ་སྲུང་བརྩི་ཞུ་ཡིན་པ་གསུངས་སོང་། ཡང་སྐུ་མགྲོན་གཙོ་བོ་ཆེ་ཚང་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་ནང་རྟེན་འབྲེལ་སྐོར་ལ་གསུངས་གནང་སོང་། ང་ཚོ་མིག་གིས་མཐོང་ཡ་དེ་ཚང་མ་ཆོས། འོ་དེ་ཚོ་ཚང་མ་དེ་ནི་ང་ཚོ་ཚང་མ་གཅིག་ལ་བརྟེན་ནས་གཅིག་ཏུ་བྱུང་བ་རེད་ཟེར་གསུངས་སོང་། ད་འདི་ག་ཚོད་ཡིན་ཟེར་ན། དཔེར་ན་ང་རང་ཚོ་ལ་དྭགས་གཞུང་གི་སེང་གེ་གཙང་པོ་ཆ་བཞག་ན། ད་སེང་གེ་གཙང་པོ་འདི་དཔེར་ན་མར་རྒྱུགས་ནས་དེ་ནས་ད་འབྲུག་ཡུལ་ནས་མར་སོང་། ཀར་ཏོ་ནས་སོང་། པ་ཀི་སི་ཐན་ནས་མར་སོང་། དེ་ནས་ཨ་རབ་རྒྱ་མཚོ་ནང་འགྲོ་ཟེར་ན་པ། ད་དེ་ལོ་མང་པོ་ཅིག་གི་སྔོན་ལ། དེ་ནས་ཨུ་རྒྱན་གྱི་ཡུལ། ད་པ་ཀི་སི་ཐན་ས་ཆ་ཡིན་ནོ། ཨབ་གྷ་ནི་སི་ཐན་ནང་ལ། དེ་ནས་རྒྱ་གར་གྱི་ཟེར་མཁན་གྱི་མིང་དེ་གཙང་པོ་དེར་ཐོགས་སོང་། གཙང་པོ་དེ་ཡོད་པ་ལ་བརྟེན་ནས་གཙང་པོ་དེའི་མིང་ལ་དབྱིན་ཇིའི་སྐད་ལ་Indus River ཟེར་གྱི་ཡོད་པ། དེ་ལྟར་ཨིན་དི་སི་དེ་སི་མར་ཕྱིན་ནས་ཨུ་རྒྱན་གྱི་ཡུལ་ལ་དཔེ་ཡར་རྒྱས་མང་པོ་ཅིག་སོང་། ཐོག་མར་ཡུལ་དེ་ལ་ཆགས་ནས་ཨིན་ཌི་ཡ་ཟེར་མཁན་མིང་པོ་དེ་ནས་ཐོགས་ཟིན། དམིགས་བསལ་སྐུ་མགྲོན་ལ་དྭགས་གཙོ་གཞུང་མངའ་སྡེའི་སྲིད་སྐྱོང་གཞོན་པ་སྐུ་ཞབས་ཨར་ཀེ་མ་ཐུར་ལགས་ཀྱིས་གསུང་བཤད་ནང་དེ་རིང་གི་དུས་ཆེན་ཁྱད་པར་ཅན་གྱི་སྐོར་གསུང་བཤད་གནང་བའི་བརྒྱུད། His Holiness Dalai Lama के पास गए धर्मशाला में और उन्होंने उनको इनवाइट करा। मैं मानता हूँ कि ये बहुत बड़ा लद्दाख के लिए དེ་སྔོན་ཁྲི་སྲས་རིན་པོ་ཆེ་མཆོག་ལ་དྭགས་ནང་ཚོགས་དང་ལ་དྭགས་དགོན་ཚོགས་ཀྱི་འཐུས་མི་བཅས་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཆིབས་བསྒྱུར་བསྐྱང་རྒྱུའི་འབོད་པ་ལ་བཀའ་དྲིན་ཆེ་ཞུས་སོང་། ཡང་ལ་དྭགས་ཀྱི་མི་མང་ཡོངས་འདུན་པ་ཆེན་པོའི་ངང་ཕེབས་བསུ་ཡོད་པ་གསུངས་སོང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏོག་དབྱིབས་ནད་ཡམས་བྱུང་བའི་རྗེས་ཕྱིར་སྐྱོད་དང་པོ་དེ་ལ་དྭགས་སུ་ཡིན་པ་དགའ་སྤྲོ་ཆེན་པོ་ཡོད་པ་གསུངས་སོང་། ཡང་དེ་རིང་གི་དུས་ཆེན་ཉིན་མོར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་བལ་ཡུལ་གྱི་ལུམ་བི་ནི་ཚལ་དུ་རྒྱལ་སྤྱིའི་ས་དའི་དུས་ཆེན་སྲུང་བརྩི་ཞུ་བར་ཕེབས་འདུག་ཡང་ལ་དྭགས་ནང་ཡོད་པའི་སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་རྣམས་ཀྱི་བར་ཡིག་གཟུགས་དང་རྩོམ་ཡིག་འགྲན་བསྡུར་བྱས་པའི་ནང་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཁྱོན་དྲུག་གིས་བྱ་དགའི་ཕྱག་འཁྱེར་བཞེས་གནང་སོང་། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་སླད་དཔལ་ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་གནང་སྟེ་དཔལ་ས་སྐྱ་པ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་ད་སྒྲོལ་དཀར་གྱི་བསྙེན་པ་ཐོན་པ་མང་ཆེ་བ་ཕྱོགས་གཅིག་ཏུ་བསྡུས་བྱས་འདུག་སྒྲུབ་པ་ཚད་ལྡན་གནང་པའི་ཐོག་ནས་བརྟན་བཞུགས་གནང་པ་ཡིན་དུས་ཙང་དེ་ལ་ཡང་ཏན་ཏན་འབྲས་བུ་ཅིག་ཐོན་རྒྱུ་ཡོད་པ་ད་སྨོས་མ་དགོས་པ་རེད། དེ་འདྲ་ཡིན་དུས་ཙང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ངས་ཀྱང་ད་ད་ལྟ་ཆོ་གའི་ནང་ལ་ཡོད་པ་ནང་བཞིན། གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་108་ལྷག་སོགས་གང་འདོད་འཚོ་བར་བླ་མ་དང་རྒྱལ་བ་སྲས་དང་བཅས་པས་བདག་དབང་ཕྱུག་ལྡན་པར་བྱིན་གྱིས་རློབས་ཞེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཞེས་ཞུ་རྒྱུ་ཡིན་ན་ཚང་མས་ཀྱི་ཐུགས་བདེ་པོ་གནང་རོགས་ཞེས་ཞུ་ཡ་ཡིན། དེ་ཡང་དཔལ་ས་སྐྱའི་སྒྲོལ་མ་ཕོ་བྲང་གི་ངོས་ནས་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུ་ཕྱྭའི་ཐད་ངོར་ཆེན་རྒྱལ་བའི་རྒྱལ་ཚབ་ཀླུ་ལྡིང་མཁན་རིན་པོ་ཆེ་མཆོག་ལ་ཐུགས་དམ་སྐྱབས་འཇུག་ཞུས་ངོར་བརྟན་བཞུགས་གནད་ལ་སྨིན་པ་ཞིག་ཕུལ་དགོས་པའི་རྟེན་འབྲེལ་ཕེབས་པ་བཞིན་བརྟན་བཞུགས་འབུལ་བཞེས་མཛད་ཡོད་པ་རེད་འདུག་ངོར་ཆེན་རྒྱལ་བའི་རྒྱལ་ཚབ་ཀླུ་ལྡིང་མཁན་ཆེན་རིན་པོ་ཆེ་ལ་ཅིག་ཐུགས་དམ་བརྟག་དཔྱད་ཞུས་ད་ག་འདྲ་ཞུས་པའི་གི་ད་དེ་འདྲ་ཅིག་རེད། དེ་ཡིན་དུས་ད་མཁན་ཆེན་རིན་པོ་ཆེ་ད་ལྟ་ཐུགས་དམ་གྱི་འདི་ནང་ལ་བབས་དུས་ཙམ་པ་ལ་དེ་ནས་ཅིག་ད་རྩ་བའི་བླ་མ་ཅིག་ག་རེ་ཞུ་དགོས་རེད། རྩ་བའི་བླ་མ་ལ་བསྙེན་བཀུར་ཟེར་ན་མི་འདུག་ད་ཅིག་ད་ཡག་ཤོས་འདྲ་བོ་དེ་ཨ་ནི་ཅིག་ག་ས་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་འདྲའི་ཆེད་དུ་དེ་ཅིག་བརྟན་བཞུགས་གནད་ལ་སྨིན་པ་ཅིག་དེ་འདྲའི་ཅིག་གྲུབ་ཐུབ་ན་ཨ་ནི་དཔེ་ཡག་པོ་ཡོད་རེད། དེ་འདྲའི་གཙོ་བོ་ད་ལྟ་ཐུགས་དམ་ཞུས་པ་ནང་བཞིན་གྱི་ད་ཐུགས་དམ་ཞུས་པའི་གི་བརྟག་དཔྱད་འདྲ་བོ་དེ་དེའི་ཆེད་དུ་དེ་ང་ཚོས་ད་ལྟ་དེ་བརྟན་བཞུགས་ཅིག་གོ་སྒྲིག་ཞུས་ཡོད་རེད། དཔལ་ས་སྐྱའི་གྲྭ་བཙུན་སྔགས་གསུམ་གྱི་འདུས་སྡེ་ཁག་གི་ནང་ནས་སྒྲོལ་དཀར་གྱི་བསྙེན་པ་ཡོད་མཁན་གྲྭ་བཙུན་100་ལྷག་ཙམ་གྱིས། འདི་ཚེས་8་ནས་དབུ་འཛུགས་ཀྱིས་བརྟན་བཞུགས་ཀྱི་སྒྲུབ་ཞག་གནད་སྨིན་མཛད་ཡོད་ཅིང་། ཚེས་12་ཉིན་བརྟན་བཞུགས་དངོས་གཞི་འབུལ་བཞེས་མཛད་ཡོད་པ་རེད་འདུག་གཡས་གཡོན་ང་རང་ཚོའི་གི་ས་སྐྱའི་གི་ད་ཆོས་སྡེ་ཁག་ནས་སྒྲོལ་དཀར་གྱི་བསྙེན་པ་སྔོན་དུ་སོང་མགྱོགས་དགེ་འདུན་པ་དང་བཙུན་མ་གྲངས་ཕལ་ཆེར་130་གཡས་གཡོན་དུ་ཡོད་བསམ་སོང་། དེ་ཚོ་ད་ང་ཚོས་ཅིག་ད་ལྟ་དེ་སྒྲོལ་དཀར་གྱི་ཆོ་ག་དེ་གནད་ལ་སྨིན་པ་ཅིག་ཡོང་ཡའི་ཆེད་དུ་དེ་ང་ཚོས་གི་དེ་འདྲའི་ཞུས་པ་ནང་བཞིན་གྱི་དེ་ནི་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་8་ནས་དབུ་འཛུགས་ཞུས་རྗེས་ད་དེ་རིང་ཕྱི་ཟླ་5་པའི་ཚེས་པ་12་སྔ་དྲོའི་ཆ་ལ་ད་ལྟ་སྒྲུབ་ཞག་དེ་ཆ་ཚང་གྲུབ་པ་རེད། རྩ་བའི་ད་ལན་གྱི་བརྟན་བཞུགས་འདི་ཉིད་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུ་ཕྱྭའི་ཞབས་རིམ་གྱི་ཆེད་དུ་ལས་ཆོས་བདག་གསལ་བསྒྲགས་ཀྱིས་མི་མང་འདུ་འཛོམས་སོགས་རྒྱས་སྤྲོས་བྱེད་འཆར་མེད་མོད། མི་མང་མང་པོ་ཞིག་ཆེད་དུ་གཉེར་ནས་ཕེབས་ཏེ་བླ་མ་སྐུ་ཚེ་ཡུན་དུ་བརྟན་རོགས་གྱིས་ཞེས་གསོལ་འདེབས་ཞུ་བཞིན་འདུག་ནང་པ་སངས་རྒྱས་ཀྱི་ད་ཡིན་དུས་ད་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མ་བཀའ་དྲིན་གྱི་རྗེས་འབྲང་ད་ང་རང་ཚོ་གི་སྐྱེས་ཆེན་བླ་མ་རྣམ་པ་སྐུ་ཚེ་ཞབས་པད་བརྟན་དགོས་དེ་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་ད་ང་ཚོའི་གི་ད་འཇིག་རྟེན་པ་དང་མི་མང་ཡོངས་ཀྱི་ད་འགྲོ་བ་སེམས་ཅན་ཡོངས་ཀྱི་ཚབ་ཞུས་བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གྱིས་ཟེར་ང་ཚོ་ཡར་གསོལ་འདེབས་ཞུ་ཡ་གི། སྤྱིར་བཏང་ནས་འཇིག་རྟེན་ཁམས་ཀྱི་སྲོག་ཆགས་དབུགས་ཀྱི་ཐོག་ཚད་ཚང་མ་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། དེའི་ནང་ནས་བོད་ཁྲི་སྐོར་13་གྱི་སྤྱི་བོ་གནམ་བསྟན་ཚང་མ་གི་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ལ་མཚོན་ན་ཤིན་ཏུ་ནས་བཀའ་དྲིན་ཆེན་པོ་རེད། འདི་བྱས་ན་སྐུ་ཚེ་ཞབས་པད་བརྟན་ཡ་འདི་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། དངོས་གནས་བྱས་ན་བོད་ཁྲི་སྐོར་13་ཚང་མས་ཀྱི་བརྟན་བཞུགས་ཕུལ་དགོས་ཡ་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྐབས་སུ་བབ་པ་ད་ལྟ་གི་ཨ་ནི་ཁོང་རྣམ་པ་གིས་ས་སྐྱའི་ངོས་ནས་འདི་ཕུལ་གནང་གི་ཡོད་རེད། འདི་ལ་རྗེས་སུ་ཡི་རང་དང་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ཐེངས་འདིར་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུ་ཕྱྭའི་ཞབས་རིམ་གྱི་ཆེད་དུ་བརྟན་བཞུགས་འབུལ་བཞེས་མཛད་ཡོད་ཅིང་། གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གིས་དབུས་འཁོན་གདུང་ཁག་གིས་མཎྜལ་རྟེན་གསུམ་དང་བརྟན་བཞུགས་ཀྱི་རྫས་སྣ་འདེགས་འབུལ་སོགས་བྱས་སོང་། འདི་ཟླ་བའི་ཚེས་25་ཉིན་དཔལ་ས་སྐྱའི་ལྷ་སྡེ་མི་སྡེ་ཡོངས་ནས་ བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་གཏན་འཁེལ་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་ལགས་རིང་མིན་བལ་ཡུལ་ནང་འཚམས་གཟིགས་སུ་ཕེབས་སྐབས། ཡུལ་དེ་ལ་ཡོད་པའི་བཙན་བྱོལ་བོད་མི་གི་གནས་སྟངས་ཡར་རྒྱས་ཐོག་བལ་ཡུལ་གྱི་དབུ་ཁྲིད་རྣམས་ལ་བཀའ་མོལ་གནང་དགོས་ཞེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འབོད་སྐུལ་ཞུས་ཡོད་པ་སོགས་ཀྱི་གནས་ཚུལ་སྐོར། གསར་འགོད་པ་རྡོ་རྗེ་མཚོ་ལགས་ཀྱིས་གནས་ཚུལ་འཚོལ་བསྡུ་བྱས་པ་གསན་རོགས་གནང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་ལགས་ཀྱིས་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་ནང་ཡོད་པའི་བལ་ཡུལ་གྱི་གཞུང་ཚབ་པ་སྐུ་ཞབས་ཤྲི་དར་ཐ་ཏྲི་རི་ལགས་དང་མཇལ་འཕྲད་གནང་ནས། བལ་ཡུལ་དང་ཨ་རིའི་བར་གྱི་འབྲེལ་བའི་སྐོར་དང་། བལ་ཡུལ་གྱི་དམངས་གཙོའི་འཕེལ་རིམ་དང་བུད་མེད་ཀྱི་ཐོབ་ཐང་གནས་བབ་སོགས་ཀྱི་ཐད་བཀའ་བསྡུར་གནང་ཡོད་པའི་སྐོར། ལྕམ་ཨུ་ཛི་ར་ཛི་ཡ་ལགས་ཀྱིས་ཊུའི་ཊར་དྲ་ཚིགས་སུ་གསུངས་ཡོད་པ་དང་། ད་དུང་ཨ་རིའི་གཞུང་འབྲེལ་མི་སྣས་གསུངས་པར། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་ལགས་རིང་མིན་བལ་ཡུལ་ནང་འཚམས་གཟིགས་སུ་ཕེབས་འཆར་ཡོད་པ་དང་། ཁོང་གིས་བལ་ཡུལ་གྱི་དབུ་ཁྲིད་རྣམས་དང་ལྷན་དུ་ཡུལ་གྲུ་གཉིས་ཀྱི་འབྲེལ་བའི་སྐོར་ལ་གྲོས་བསྡུར་གནང་རྒྱུ་མ་ཟད། བལ་ཡུལ་ནང་ཡོད་པའི་བོད་མི་སྐྱབས་བཅོལ་བའི་ཐོབ་ཐང་གནས་བབ་བཅས་ཀྱི་ཐད་ལའང་བཀའ་མོལ་གནང་འཆར་ཡོད་པ་མཚམས་སྦྱོར་གནང་འདུག་ན་ནིང་ལོ་ཨ་རིའི་ནང་ཡོད་པའི་རང་དབང་ཁང་པས་ཞིབ་འཇུག་སྙན་ཐོ་ཞིག་བཏོན་པའི་ནང་། རྒྱ་ནག་ནི་འཛམ་གླིང་སྟེང་རྒྱལ་མཚམས་བརྒལ་ནས་དྲག་གནོན་བྱེད་མཁན་རྒྱལ་ཁབ་སྡུག་ཤོས་དེ་ཡིན་སྐོར་བཀོད་ཡོད་པ་མ་ཟད། 2014་ལོ་ནས་2021་ལོ་བར་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་འདྲ་མིན་ནང་ཡོད་པའི་དམངས་གཙོ་དོན་གཉེར་བ་སྤྱི་དང་། ལྷག་པར་དུ་བོད་མི་དང་ཡུ་གུར་མི་རིགས་ཚོའི་ཐོག་ལྟ་རྟོག་དང་ཉེས་ཆད། འཇིགས་སྐུལ་དང་བཙན་ཁྲིད་སོགས་ཀྱི་བྱ་སྤྱོད་སྤེལ་ཡོད་པ་ཐེར་འདོན་བྱས་འདུག་ལ། དེ་བཞིན་དུ། དེ་སྔ་བོད་ནས་ལོ་རེ་བཞིན་བལ་ཡུལ་བརྒྱུད་ནས་བོད་མི་སྐྱབས་བཅོལ་དུ་འགྲོ་མཁན་སྟོང་ཕྲག་བརྒལ་བ་ཡོད་ཀྱང་། དེང་སྐབས་རྒྱ་ནག་གི་གནོན་ཤུགས་འོག་ལོ་རེར་མི་ཉུང་ཤས་ཤིག་མ་གཏོགས་ཡོང་ཐུབ་ཀྱི་མེད་པ་དང་། 2019་ལོ་སྐྱབས་བཅོལ་དུ་འབྱོར་མཁན་བོད་མི་23་མ་གཏོགས་མེད་ལ། ཡང་ལོ་དེར་བོད་མི་དྲུག་བལ་ཡུལ་དུ་འབྱོར་ཡོད་ནའང་། བལ་ཡུལ་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད། 2019་ལོར་བལ་ཡུལ་དང་རྒྱ་ནག་བར་ས་མཚམས་དོ་དམ་གྱི་གྲོས་མཐུན་ཞིག་བཞག་ནས། བལ་ཡུལ་གཞུང་ནས་བོད་མི་ཚོ་རྒྱ་ནག་ལ་རྩིས་སྤྲོད་བྱེད་དགོས་པར་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་བཞིན་ཡོད་པ་སོགས་བཀོད་འདུག་དེ་བཞིན་དུ་བལ་ཡུལ་ནང་གནས་སྡོད་བྱས་པའི་བོད་མི་སྐྱབས་བཅོལ་བ་ཚོས་གསུམ་བཅུའི་དུས་དྲན་སྲུང་བརྩི་དང་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་སོགས་ལའང་བལ་ཡུལ་གཞུང་ཕྱོགས་ནས་བཀག་སྡོམ་ནན་མོ་བྱེད་བཞིན་པ་དང་། བོད་མི་ཚོར་ཡུལ་ཐོབ་ཐང་ལག་ཁྱེར་ཡང་སྤྲོད་ཀྱི་མེད་པ་རེད་འདུག་ཡང་མིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་ལགས་བལ་ཡུལ་ནང་གཟིགས་སྐོར་གནང་བ་བརྒྱུད། བལ་ཡུལ་ནང་གི་བཙན་བྱོལ་བོད་མིའི་གནས་བབ་ཡར་རྒྱས་ཐོག་བཟང་ཕྱོགས་ཀྱི་འགྱུར་བ་ཐོན་རྒྱུའི་རེ་བ་ཅི་ཙམ་ཡོད་པའི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ལ་འདི་ག་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པར། ལྕམ་ཨུ་ཛི་ར་ཛི་ཡ་བལ་ཡུལ་ལ་ཕེབས་ཀྱི་ཡོད་པའི་གནས་ཚུལ་དེ་ཐོས་པའི་སྐབས་ཀྱི་ང་ཚོས་ཁོང་གི་ལས་ཁུངས་ལ་བལ་ཡུལ་ནང་གི་བོད་མིའི་གནས་སྟངས་སྐོར་ལ། དེ་སྔའི་གནས་སྟངས་ག་རེ་ཆགས་ཡོད་མེད། ད་ལྟའི་དཀའ་ངལ་ག་རེ་འཕྲད་ཡོད་མེད། དེའི་ཐོག་ལ་ཨ་རི་གཞུང་ནས་ག་རེ་གནང་དགོས་ཡོད་མེད་སྐོར་གྱི་ང་ཚོས་འབོད་སྐུལ་ཅིག་སྙན་སེང་ཞུས་ཡོད། ཡང་ཁོང་གིས་ད་ལྟའི་ཆར་བལ་ཡུལ་ནང་བོད་མི་ཕལ་ཆེ་བ་དེབ་སྐྱེལ་བྱེད་མི་ཐུབ་པའི་དཀའ་ངལ་འཕྲད་ཡོད་པ་གཙོ་བོར་གྱུར་པའི་གནད་དོན་ཁག་ཅིག་སྙན་ཞུའི་ནང་བཀོད་ཡོད་སྐོར་མུ་མཐུད་གསུངས་སོང་། ལྕམ་ཨུ་ཛི་ར་ཛི་ཡ་བལ་ཡུལ་ལ་ཕེབས་པའི་སྐབས་ལ་བལ་ཡུལ་གྱི་མཛད་གཙོ་རྣམ་པ་ཚོ་སྲིད་བློན་དང་གཅིག་སྲིད་འཛིན་ལ་སོགས་པ་མཇལ་འཕྲད་ཞུ་བའི་སྐབས་དང་། དེ་བཞིན་ལས་བྱེད་གཞན་མཇལ་འཕྲད་ཞུ་བའི་སྐབས་ལ་བོད་མི་སྐྱབས་བཅོལ་བའི་གནས་སྟངས་འདི་ལ་གཅིག་བལ་ཡུལ་ ཡང་ཁོང་གིས་མུ་མཐུད་བོད་མི་སྐྱབས་བཅོལ་བའི་གནས་སྟངས་དེ་བལ་ཡུལ་གྱི་ཐོབ་ཐང་སྒྲོམ་གཞིའི་འོག་དབྱེ་འབྱེད་མེད་པར་འདྲ་མཉམ་གྱི་གདེང་འཇོག་གནང་དགོས་པ་ང་ཚོས་ཞུ་སྐུལ་བྱས་ཡོད་ལ། ཁོང་གིས་ཀྱང་དེ་ལྟར་གནང་གི་རེད་བསམ་པའི་རེ་བ་ཡོད་ཅེས་གསུངས་སོང་། གནས་ཚུལ་འདི་ཕྱོགས་བསྒྲིགས་ཞུ་མཁན་རྡོ་རྗེ་མཚོ་ཡིན། ལྡེ་ར་ལྡུན་ནང་པའི་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ལྡེ་ར་ལྡུན་ཁུལ་དུ་ས་ག་ཟླ་བ་གི་དུས་ཆེན་སྲུང་བརྩི་ཞུས་འདུག་ས་གནས་ནས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ས་གནས་འདི་གའི་རྒྱ་གར་ཡུལ་མི་དབུལ་ཕོངས་ཚོའི་སློབ་ཕྲུག་ཁག་ཅིག་ལ་བྱ་དགའ་གསོལ་སྩལ་དང་། ལྷག་པར་དུ་ནང་པའི་བསྟན་པ་ལ་ཞབས་ཕྱི་དམིགས་བསལ་བ་ཞུ་མཁན་རྒྱ་གར་བ་གཉིས་ལ་དྷརྨ་རཏྣ་ཞེས་པའི་གཟེངས་རྟགས་ཕུལ་ཏེ། དུས་ཆེན་སྲུང་བརྩི་ཞུས་སོང་། ད་རེས་དེ་ལྷན་འཛོམས་ཀྱི་ཐོག་ནས་དེ་ནི་ང་ཚོ་དེ་ལ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་དེ་ནི་ཅིག་ད་སངས་རྒྱས་ཀྱི་བསྟོད་པའི་གི་བསྟོད་ཚིག་དང་ད་འབྲེལ་བའི་ཐོག་ནས་དེ་ནི་ད་དེ་ཞལ་འདོན་གསུང་ཡ་རེད། ཨ་ནི་ད་ནང་བཞིན་གྱི་ད་ད་རེས་ང་ཚོ་ད་ལོ་ལྟར་གྱི་ང་ཚོ་ནང་པ་ཚོགས་པའི་ངོས་ནས་ད་ཅིག་ནང་པ་སངས་རྒྱས་པའི་གི་ད་གང་ལྟར་ཅིག་བསྟན་པ་ལ་ཞབས་ཕྱི་ཞུ་གནང་མཁན་གྱི་མི་སྣ་གཉིས་རེ་ལ་དེ་ལོ་ལྟར་གྱི་ང་ཚོ་གི་ད་དྷརྨ་རཏྣ་ཞུས་བྱས་དེ་ནི་ད་གང་ལྟར་གཟེངས་རྟགས་ཅིག་དེ་ཚོ་ཕུལ་གནང་གི་ཡོད་རེད། རྩ་བའི་བོད་པ་ཚོས་ས་ག་ཟླ་བའི་དུས་ཆེན་ནི་བོད་ཟླ་4་པའི་ཚེས་15་ཉིན་སྲུང་བརྩི་ཞུ་གི་ཡོད་མོད། ནང་པ་ཡོངས་རྫོགས་རྡོག་གཅིག་ལ་སྦྲེལ་ཏེ། ནང་པ་ཕལ་མོ་ཆེ་ཁས་ལེན་གྱི་ཡོད་པའི་གནས་བརྟན་སྡེ་པའི་ལུགས་ཀྱིས་ས་ག་ཟླ་བའི་ནང་ཚང་མ་མཉམ་ཞུགས་ཀྱིས་དུས་ཆེན་སྲུང་བརྩི་ཞུ་ཐུབ་ཐབས་ལ་འབད་ཀྱི་འདུག་པ་མ་ཟད། གལ་སྲིད་དེ་ལྟར་བྱུང་ན་ནང་པའི་བསྟན་པ་རྒྱ་ཆེ་དང་དར་སྤེལ་ཡོང་བ་ལ་དགེ་མཚན་ཆེན་པོ་ཡོད་པ་ངོས་འཛིན་བྱེད་ཀྱི་འདུག། ང་ཚོ་འདི་གཅིག་གྱུར་བྱས་སོང་ན་ག་འདྲ་ཡོད་རེད་ཟེར་ན། མིའི་ལྟ་གི་སྒང་ལ་ཡང་གཅིག་ ཐུགས་མཐུན་པ་ཡོང་ཡ་དང་། ལས་ཀ་བྱེད་བདེ་པོ་ཡོང་ཡ་དང་། དུས་ཚོད་སྟབས་གཅིག་ལ་འཁེལ་ཡ་གི་འདི་འདྲའི་གི་ཁེ་ཕན་ཆེན་པོ་ཞིག་ཡོད་བསམ་གྱི་འདུག། གཞན་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནེ་རུ་རྩེད་ཐང་དུ་དུས་ཆེན་སྲུང་བརྩི་དང་སྦྲགས་རྒྱ་གར་གྱི་ཁྲིམས་ཀྱི་བློན་ཆེན་དང་། རིག་གཞུང་དང་ཡུལ་སྐོར་བློན་ཆེན་གཙོས་རྒྱ་གར་གྱི་དཔོན་རིགས་ཁག་མང་པོ་ཞིག་ཆེད་བཅར་གྱིས་གསུང་བཤད་གནང་ཡོད་ཅིང་། དེ་བཞིན་དུས་ཆེན་འདི་དང་བསྟུན་གོང་ས་མཆོག་གིས་དབུས་ཡུལ་གྲུ་འདྲ་མིན་ནས་ནང་པའི་དབུ་ཁྲིད་རྣམ་པ་དང་། བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་མང་པོ་ཞིག་གིས་གསུང་འཕྲིན་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་དུས་ཆེན་ངོ་སྤྲོད་དང་འབྲེལ། བདག་ཅག་གི་སྟོན་པའི་མཛད་པ་ཀུན་གྱི་ནང་ནས་གསུང་གི་མཛད་པ་འདི་ཉིད་ཆེས་ཁྱད་པར་བ་ཞིག་སོང་། ནང་པའི་རྗེས་འཇུག་པ་ཡོངས་ཀྱིས་སྟོན་པའི་གསུང་ལ་སློབ་སྦྱོང་དཔྱིས་ཕྱིན་པ་བྱས་ཏེ། ཉམས་སུ་ལེན་དགོས་པ་གལ་ཆེན་ཡིན་པའི་གསུང་འཕྲིན་སྩལ་ཡོད་པ་རེད། དེར་དེ་ས་ག་ཟླ་བའི་དུས་ཆེན། ཅེས་ས་ག་ཟླ་བ་དེ། བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་སྤྱད་མཛད་ནས་ཨེ་ནི་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་ཡག་གི་དུས་ཚིགས་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། བྱས་ནས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ཁོ་རང་གི་ཉམས་མྱོང་གི་ཐོག་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཀྱིས་ཨེ་ནི་ད་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཤག། བཅོམ་ལྡན་འདས་ཁོ་རང་གི་བཀའ་དེ་ལ་ཡང་བསྲེགས་བཅད་བརྡར་བའི་གསེར་ནང་བཞིན་དཔྱད་པ་གྱིས་ཟེར་ནས་གསུངས་འདུག་ག། ང་ཆོས་ལུགས་ཚང་མ་ལོག་མི་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། ཚང་མས་སྙིང་རྗེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་འོ་ད་དེ་འདྲའི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཅིག་འདུག་པ་དཔྱད་པ་བྱེད་ཟེར་དེ་ཆོས་ལུགས་གཞན་དག་ལ་ཕལ་ཆེར་ཡོད་མ་རེད། བཅོམ་ལྡན་འདས་ཀྱི་བཀའ་རེད་ཤག། དེ་བཞིན་དཔལ་ས་སྐྱའི་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་དང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག། སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག། ཡོངས་འཛིན་གླིང་རིན་པོ་ཆེ་མཆོག་བཅས་ནས་གསུང་འཕྲིན་སྩལ་ཡོད་པ་རེད་འདུག། ཐེངས་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ས་ག་ཟླ་བའི་དུས་ཆེན་གོ་སྒྲིག་བྱེད་མཁན་རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་གི་ཁྱབ་ཁོངས་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་རྒྱུན་ལས་སྐུ་ཞབས་མ་ལིང་མགོན་པོ་ལགས་ཀྱིས། Tibet has played a great role in རྩ་བའི་ནང་ཆོས་དར་ས་དངོས་གནས་དེ་རྒྱ་གར་ནང་ཡིན་ཡང་བོད་པ་ཚོས་ནང་ཆོས་དེ་ཉིད་ལེགས་སྦྱར་གྱི་ཡི་གེ་ལས་བོད་ཡིག་ཏུ་བསྒྱུར་ཏེ་དར་བ་གཅེས་ཉར་དང་། ལྷག་པར་དུ་ཚོགས་པ་འདི་ཡི་གཙོ་བཞུགས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་པ་ཚོས་ནང་ཆོས་འདི་ཉིད་མི་ཉམས་རྒྱུན་འཛིན་དང་ཁྱབ་བརྡལ་བཏང་སྟེ་འཛམ་གླིང་ནང་པ་སྤྱི་དང་། སྒོས་སུ་རྒྱ་གར་ནང་པ་ཚོ་ལ་ལེགས་བཤད་དང་ཞབས་ཕྱི་རྒྱ་ཆེན་པོ་ཞུས་ཡོད་ཅེས་གསུངས་སོང་། སྤྱིར་བཏང་ཨུ་ཏར་ཁཎྜ་མངའ་སྡེའི་ནང་རྒྱ་གར་དང་བལ་པོ་བ་བཅས་ཁྱོན་ནང་པ་4000་ནས་5000་བར་ཡོད་པ་དག་ལ་བདུན་ནང་པའི་ལྷན་ཚོགས་གཙོས་བོད་པའི་བླ་མ་མང་པོ་ཞིག་གིས་ནང་ཆོས་སློབ་ཁྲིད་སོགས་བྱེད་མུས་ཡིན་པ་མ་ཟད། ལྷག་པར་དུ་ས་ག་ཟླ་བའི་དུས་ཆེན་ཉིན་འཛམ་གླིང་ནང་པའི་རྒྱལ་ཁབ་ཁག་དང་གཅིག་མཚུངས་ཀྱིས་སྟོན་པའི་རྣམ་ཐར་འཁྲབ་སྟོན་དང་གསུང་རབ་སྒྲོག་སྦྱང་། སྟོན་པའི་བཀའ་ཡི་སྙིང་པོ་བྱམས་པ་དང་སྙིང་རྗེས་ཀུན་ནས་བསླངས་ཏེ་ཚོགས་འཁོར་གྱིས་དབུལ་བའི་སེམས་ཅན་རྣམས་ལ་སྦྱིན་པ་གཏོང་བ་སོགས་བྱེད་སྲོལ་ཡོད་པ་མ་ཟད། འདི་ལོ་སྔར་རྒྱུན་བཞིན་དུས་ཆེན་གྲ་རྒྱས་སྲུང་བརྩི་ཞུ་ཐུབ་མེད་རུང་། ས་གནས་ཀྱི་ནང་པ་བརྒྱ་མ་ཟིན་ཙམ་ཞིག་མཉམ་འཛོམས་ཀྱིས་སྟོན་པའི་རྣམ་ཐར་དང་སྐྱེས་རབས་སྒྲོག་སྦྱང་། དེ་བཞིན་འབྱོར་འཁོས་ཞན་པའི་སློབ་མ་ཁག་ཅིག་ལ་བྱ་དགའ་གསོལ་སྩལ་སོགས་བྱས་ཏེ་དུས་ཆེན་སྲུང་བརྩི་ཞུས་སོང་། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གིས་པེ་ཅིང་སློབ་ཕྲུག་ཚོའི་ཏོག་དབྱིབས་ནད་ཡམས་སྐོར་ལ་དམ་དྲག་གི་སྲིད་ཇུས་སྤེལ་བཞིན་པ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་འདུག། 刚才说隔离，为什么隔离？大家都觉得。 རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ཉེ་ལམ་གཟའ་འཁོར་ཁག་གི་ནང་ཏོག་དབྱིབས་ནད་ཡམས་ཕོག་མཁན་མི་1000་ལྷག་ཐོན་པའི་དབང་གིས་མི་མང་ཡར་མར་འགྲོ་སྐྱོད་ལ་དམ་དྲག་ཚོད་འཛིན་གྱི་གནས་སྟངས་འོག་པེ་ཅིང་སློབ་གྲྭ་ཆེན་མོ་ནང་གཟའ་མཇུག་སྐབས་སུ་སློབ་གྲྭ་ནང་ཟས་རིགས་སྐྱེལ་འདྲེན་ཆོག་གི་མེད་པ་གཙོས་པའི་དམ་དྲག་གི་སྲིད་ཇུས་གསར་པ་སླེབས་པ་དེས། སློབ་གྲྭ་དེའི་སློབ་ཕྲུག་ཉུང་མཐར་300་ཙམ་ཞིག་ཉལ་ཁང་ཞིག་གི་མདུན་དུ་འདུ་འཛོམས་ཀྱིས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་འདུག། སློབ་གྲྭ་དེའི་འགོ་ཁྲིད་ཚོས་དེ་ནི་སློབ་ཕྲུག་ཚོ་གི་དགོས་འདུན་བཏོན་པ་ཙམ་ལས་ངོ་རྒོལ་མིན་ཞེས་གསར་འགོད་པས་བཅར་འདྲི་ཞུས་པ་ལ་ལན་འདེབས་བྱས་འདུག། རྒྱ་ནག་གཞུང་གིས་ནད་ཡམས་བཀག་སྡོམ་གྱི་དམ་དྲག་གི་སྲིད་ཇུས་ལ་མི་མང་ཚོས་ཁོང་ཁྲོ་སློང་བཞིན་པ་ནང་ནས་འདི་ནི་ཆེས་སྐད་འབོད་བྱེད་པའི་ཚུར་ལོག་ལ་ངོ་རྒོལ་བསྟན་པ་ཞིག་ཆགས་ཡོད་པ་རེད་ཅེས་AFP་གསར་ཁང་གིས་ཕྱི་ཚེས་16་ཉིན་གནས་ཚུལ་སྤེལ་འདུག། རྒྱ་ནག་ནི་ཏོག་དབྱིབས་ནད་པ་གཅིག་ཀྱང་མེད་པར་གཏོང་རྒྱུ་གི་སྲིད་ཇུས་ལག་ལེན་བསྟར་མཁན་གྱི་རྒྱལ་ཁབ་གལ་ཆེ་ཁོ་ན་ཆགས་ཡོད་པའི་སྟབས་ཀྱིས་གྲོང་ཁྱེར་སྒོ་བརྒྱབ་པ་དང་ཟུར་བཀག་བྱས་པ། ཁྲིམས་ཀྱི་ཉེས་ཆད་བཅད་པ་སོགས་ཀྱི་དམ་དྲག་གི་སྲིད་ཇུས་སྤེལ་བ་དེས་མི་མང་གི་ཉིན་རེ་གི་འཚོ་བ་ལ་དཀའ་སྡུག་མང་པོ་འཕྲད་མུས་ཡིན་པ་རེད། ཧྲང་ཧའེ་གྲོང་ཁྱེར་ནང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ད་བར་གཟའ་འཁོར་དྲུག་ལྷག་ཁྱིམ་སྡོད་བཀའ་རྒྱ་འོག་གནས་བཞིན་ཡོད་པའི་རྐྱེན་གྱིས་རྒྱ་ནག་གི་དཔལ་འབྱོར་ལ་ཚབས་ཆེའི་འགོག་རྐྱེན་ཆེན་པོ་བཟོ་བཞིན་ཡོད་པར་བརྟེན། ཧྲང་ཧའེ་གྲོང་ཁྱེར་གཞུང་གིས་ཁྱིམ་སྡོད་བཀའ་རྒྱ་སྤྱི་ཟླ་བདུན་པ་གི་ཚེས་1་ནས་མཚམས་འཇོག་བྱས་ཏེ་དམངས་འཚོ་གི་གནས་སྟངས་རྒྱུན་ལྡན་བཟོ་རྒྱུ་གི་འཆར་གཞི་ཐག་གཅོད་བྱས་ཟིན་ཡོད་ཅིང་། འོན་ཀྱང་ཧྲང་ཧའེ་གཞུང་གི་ཐག་གཅོད་དེ་ལ་ཧྲང་ཧའེ་གི་དམངས་གཙོ་ཁ་ཅིག་གིས་རྒྱ་ནག་གི་ཝེ་པོ་དྲ་རྒྱ་ཐོག་བསམ་ཚུལ་འདྲ་མིན་བྲིས་ནས་དོགས་འདྲི་བྱེད་ཀྱི་ཡོད་པ་རེད། བར་ལམ་ནས་ཧྲང་ཧའེ་གྲོང་ཁྱེར་ཁྱོན་ཡོངས་ཁྱིམ་སྡོད་བཀའ་རྒྱ་འོག་ཏུ་བཞག་པ་དང་ཏོག་དབྱིབས་ཁྱབ་གདལ་ཇེ་སྡུག་ཏུ་ཕྱིན་པའི་རྐྱེན་གྱིས་མང་ཚོགས་ས་ཡ་མང་པོ་དང་རྒྱ་ནག་གི་གྲོང་ཁྱེར་སྤྱི་གྲངས་ནང་གི་ལས་བཟོ་བ་རྣམས་ཀྱི་ལས་ཀ་གི་གཞི་ཡུལ་ཁག་རིམ་པ་ནང་དཔལ་འབྱོར་གྱོང་གུད་ཐེབས་ཀྱི་ཡོད་པ་དང་། ད་དུང་ཡང་རྗེས་མ་ཟླ་བ་གསུམ་གྱི་ནང་དཔལ་འབྱོར་མུ་མཐུད་ཉམས་རྒུད་འགྲོ་རྒྱུ་གི་སེམས་ཁྲལ་འཕར་མ་ཆགས་ཡོད་པ་རེད། བོད་ནང་ཆ་མཚོན་ན་བོད་མི་མང་པོ་གནས་སྡོད་བྱེད་ས་གི་ཟི་ལིང་གྲོང་ཁྱེར་ནང་གློ་བུར་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་གི་གྲངས་ཀ་འཕར་ནས་ཡང་བསྐྱར་ཟི་ལིང་གྲོང་ཁྱེར་གྱི་ལས་ཁུངས་དང་སློབ་གྲྭ་ཁག་ཚང་མ་སྒོ་བརྒྱབ་ནས་ཕར་ཚུར་འགྲོ་སྐྱོད་འགྲུལ་བཞུད་བཀག་སྡོམ་བྱས་ཡོད་པ་རེད་ལ། བོད་རེབ་གོང་རྩེ་ཁོག་ནང་ནད་པ་ཐོན་པ་བསྒྲགས་ཡོད་པས་བོད་མི་ཚོས་བག་ལེབ་དང་ཟས་རིགས་སོགས་ཀྱི་རོགས་སྐྱོར་བྱེད་བཞིན་པའི་གནད་དོན་ཡིན་པའི་ཁར། བོད་མི་གནས་སྡོད་ས་ཁུལ་གཞན་གང་ས་ནང་དང་དབྱར་རྩྭ་དགུན་འབུ་བརྐོ་ས་སོགས་སུ་ཡོད་པའི་བོད་མི་ཚང་མ་ལ་ནད་རྟགས་ཡོད་མེད་བརྟག་དཔྱད་བྱས་དང་བྱེད་མུས་ཡིན་པའི་གནད་དོན་ཡིན་པ་རེད། རྒྱ་ནག་རྒྱལ་ཁབ་ཀྱི་གསང་མགོ་རྟིང་སློག་རྩིས་བྱས་པའི་ཉེས་འཛུགས་འོག་མི་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་པའི་སྐུ་ཞབས་ལི་མིང་ཁྲི་བཙོན་དུ་ཚུད་ནས་ཐའེ་ཝན་དུ་ཕྱིར་ལོག་རྗེས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐོར་ལ། གསར་འགོད་པ་བསོད་ནམས་ལྷ་མོ་གིས་གནས་ཚུལ་ཕྱོགས་བསྡུས་ཀྱིས་སྙན་སྒྲོན་ཞུས་པ་གསན་རོགས་གནང་། དེ་ཡང་ཉེ་ཆར་སྐུ་ཞབས་ལི་མིང་ཁྲི་མི་ལོ་5་ཡི་བཙོན་འཇུག་དུས་ཡུན་ཚང་ནས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་ཐོབ་སྟེ་ཐའེ་ཝན་དུ་ཕྱིར་འབྱོར་ནས། ཏོག་དབྱིབས་རིམས་ནད་ཀྱི་གཟིགས་སྐོར་ཚར་རྗེས་ཕྱི་ཟླ་5་པའི་ཚེས་10་ཉིན་ཁོང་གི་བཟའ་ཟླ་ལི་ཅིན་ཡུས་དང་ལྷན་གསར་འགོད་གསལ་བསྒྲགས་ཐེངས་དང་པོ་དེ་སྤེལ་ཡོད་པའི་སྐབས་སུ། 那赤山监狱主要他们的工厂是在做，比方说手套。 ཁོང་གིས་རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་ཁོང་འཛིན་བཟུང་བཙོན་འཇུག་བྱས་པའི་རིང་དུ་ཁོང་གི་བཟའ་ཟླ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་ཁོང་མྱུར་དུ་རྒྱ་ནག་གི་བཙོན་ཁང་ནས་ཤོར་རྒྱུ་ཡིན་པའི་གནས་ཚུལ་ཤུགས་ཆེན་པོས་བསྒྲགས་པ་དེ་ནི་ཁོང་ལ་སྲུང་སྐྱོབ་ཡག་ཤོས་དེ་ཆགས་ཡོད་པ་གསུངས་འདུག། སྐུ་ཞབས་ལི་མིང་ཁྲི་ཡིས་གསར་འགོད་ལྷན་ཚོགས་ཀྱི་སྐབས་མུ་མཐུད་དུ་གསུངས་ན། 回家是我当时唯一的希望，也是我唯一的出路。中国不是我的国家。 རང་ཡུལ་དུ་ལོག་རྒྱུ་ནི་སྐབས་དེར་ངའི་རེ་བ་ཉག་གཅིག་ཡིན་ལ། དེ་ནི་ངའི་ལམ་ཁ་གཅིག་པུ་དེ་ཡང་རེད། རྒྱ་ནག་ནི་ངའི་རྒྱལ་ཁབ་མིན་པས་ངས་རྒྱ་ནག་ལ་ཞེན་ཆགས་གང་ཡང་མེད། ངའི་ཕ་གཞིས་གཅིག་པུ་དེ་ནི་ཐའེ་ཝན་ཡིན་སྟབས། རིམ་པས་ངས་རྒྱ་ནག་གཞུང་གི་རེ་བ་ལྟར་དུ་རྒྱ་ནག་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་རྩིས་བྱས་པའི་ཉེས་མིང་དང་འབྲེལ་བའི་འགྲོ་ལུགས་ཁག་བསྒྲུབས་ཡོད་མོད། འོན་ཀྱང་ཚང་མས་མཁྱེན་གསལ་ལྟར་དུ་དཔང་ཚིག་འདི་དག་ནི་ཚང་མ་དོན་སྙིང་གང་ཡང་མེད་པ་ཞིག་རེད། ང་ལ་འདྲི་གཅོད་བྱས་པ་དེ་ཉིད་ཀྱང་ཁྲིམས་དང་ཡོངས་སུ་འགལ་བ་ཞིག་རེད་ཅེས་སོགས་གསུངས་འདུག། 因为那场审判本身就是非法的，我被绑架后的一切所作所为，都只是为了回家。 ཡང་གནད་དོན་དབྱེ་ཞིབ་པ་རྣམས་ཀྱིས་རྒྱ་ནག་གཞུང་གིས་ནམ་རྒྱུན་ནས་དམར་ཤོག་གཞུང་དང་ལྟ་བ་ཐ་དད་འཛིན་མཁན་གྱི་རིགས་ལ་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་རྩིས་བྱས་པ་ཟེར་བ་སོགས་ཀྱི་ཆབ་སྲིད་ཀྱི་ཉེས་མིང་འདྲ་མིན་བཀལ་ནས་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་པ་ལྟར། སྐུ་ཞབས་ལི་མིང་ཁྲི་ལ་ཡང་དེ་ལྟར་ཉེས་འཛུགས་བྱས་པ་ཞིག་ཡིན་པའི་དཔྱད་བརྗོད་གནང་གི་འདུག་ཅིང་། ཡང་འདིའི་ཐད་ཨ་རིའི་ཕེན་སིལ་ཝེ་ནི་ཡ་མངའ་སྡེའི་སློབ་གྲྭ་ཆེན་མོར་ལོ་རྒྱུས་རིག་པའི་འབུམ་རམས་པའི་སློབ་གཉེར་གནང་བཞིན་པ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་དགོངས་ཚུལ་གསུངས་དོན། ཐའེ་ཝན་གྱི་དམངས་གཙོའི་ལས་འགུལ་སྤེལ་མཁན་ལི་མིང་ཁྲི་2017་ལོ་ལ་ཡང་རྒྱ་ནག་གཞུང་གིས་འཛིན་བཟུང་བྱས། ལོ་5འི་རིང་ལ་བཙོན་འཇུག་བྱས་བྱས་ནས་ཉེ་ལམ་བཙོན་འཇུག་དུས་བཀག་ཧ་ལམ་ཚང་པ་འདྲ་བོ་ཆགས་བྱས་2022་ཟླ་བ་4པའི་ཟླ་དཀྱིལ་ཙམ་ལ་ནི་ཁོ་རང་ཚོ་ཐའེ་ཝན་ལ་ཚུར་ལོག་ཕེབས་བྱུང་ཡོད་ར། དེ་ཡིན་དུས་ད་སྤྱིར་བཏང་ཁོ་རང་སྔོན་མ་རྒྱ་ནག་གཞུང་གིས་དང་པོ་འཛིན་བཟུང་བྱེད་དུས་ཙམ་པ་ཁོ་རང་ལ་རྒྱ་ནག་གཞུང་གིས་འདུག་སེ་ད་ཉེས་པ་བཙུགས་ཡ་རེ་བྱས་པ་བྱས་ན་གཙོ་བོ་ཨ་ནི་ཅིག་སྤྱི་ཚོགས་བརྡབ་གསིག་འདྲ་བོ་དང་ཨ་ནི་དེ་ལས་ལྷག་པར་དུ་ཨ་ནི་གཞུང་དང་ཡང་མིན་ན་རྒྱལ་ཁབ་མགོ་རྟིང་སློག་ཡ་གི་ཉེས་པ་ཆེན་པོ་ཞེ་པོ་ཞིག་སྤྲད་བྱས་བཙོན་འཇུག་བྱས་ཡོད་རེད་བ། ད་སྔོན་མ་ཁོང་ཚོའི་རྒྱུ་མཚན་འདྲ་བོ་ཅིག་ད་དེ་ལི་མིང་ཁྲི་ཁོ་རང་རེད། དེ་མིན་པའི་ད་གཞན་པ་སྤྱིར་བཏང་ང་ཚོ་བོད་ནང་ལོགས་ལ་ཡིན་པ་ཆ་བཞག་ནས་དེ་ཡང་ཆབ་སྲིད་ལས་འགུལ་འདྲ་བོ་དང་གང་ལྟར་རང་དབང་ལས་འགུལ་དེ་འདྲ་ལ་སོགས་པ་ཆེ་ཆུང་ག་འདྲས་ཅིག་སྤེལ་ནས་འདི་ལ་ད་སྐྱོན་འཛུགས་ནང་ལོགས་ན་རྒྱ་ནག་གཞུང་གིས་ནི་རྦད་དེ་སྲིད་གཞུང་དང་རྒྱལ་ཁབ་མགོ་རྟིང་སློག་ཡག་གི་ཉེས་པ་འདུག་ཉེས་ཆད་སྤྲད་ཡག་དེ་ད་སྤྱིར་བཏང་རྒྱ་ནག་གཞུང་གི་འདུག་འཆར་ཅན་གྱི་ཅིག་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་ཅིག་རེད། རྒྱ་ནག་གཞུང་ནི་དམར་ཤོག་གི་གཞུང་ཞིག་ཡིན་དུས་དམར་ཤོག་གཞུང་གི་སྲིད་དབང་བརྟན་པོར་བཟུང་ཕྱིར་དངོས་ཤུགས་བརྒྱུད་གསུམ་ནས་ཉེན་ཁར་མཐོང་བའི་མི་རྣམས་ལ་ཆབ་སྲིད་ཀྱི་ཉེས་མིང་འདྲ་མིན་བཀལ་ནས་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་པ་ལྟར་དུ། བོད་ནང་གི་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་པ་སོགས་མང་པོ་ཞིག་ལ་ཡང་རྒྱ་ནག་གཞུང་གིས་ཉེས་མིང་འདི་རིགས་བཀལ་ནས་འཛིན་བཟུང་བཙོན་འཇུག་བྱས་ཏེ་སྡུག་སྦྱོང་མནར་གཅོད་གཏོང་བཞིན་ཡོད་པ་རེད་ཅེས་སོགས་གསུངས་བྱུང་། ཅེས་མི་ཚེ་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོའི་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།